ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་5པའི་ཚེས་1ཉིན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་ལྟ་དམག་དེ་སྐོར་ལ་ཨ་ནི་ཡང་དེ་རིང་བརྙན་ཐུང་866དེ་ཅིག་གསན་ན། དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ད་ལྟ་དེ་རིང་ཐོག་ལ་ད་ལྟ་ཨི་ཟི་རལ་གྱི་ནང་ལ་ཨ་ནི་མེ་རྐྱེན་གྱི་དཀའ་ངལ་ཤུགས་ཆེ་བོ་ཞེ་བོ་ཞིག་འཕྲད་ཀྱི་ཡོད་དེ་རེད། གང་ལྟར་བས་ད་ཛ་དྲག་གི་གནས་ཚུལ་ཅིག་ཡོང་གི་འདུག་རོགས། དེ་འདྲ་སོང་ཙང་ཨ་ནི་ད་དེང་ད་ལྟ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རིང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆ་ལ་ཕེབས་དང་ཚོ། ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་རེད་ད་ཏིག་ད་ཁ་སང་སྤྱི་ཟླ་4པའི་ཚེས་30གི་ཉིན་སོགས་ལ། ད་ར་ཤི་ཡ་གི་ད་ཚུར་ད་ཡུཀ་རེན་གྱི་གྲོང་ཁྱེར་ཨོ་ཌི་ས་གི་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་བ་དེ་རེད། གང་ལྟར་བས། གནས་ཚུལ་ཞིག་དེ་ཨ་ནི་ད་དེ་ད་གཏོར་སྐྱོན་ཞིག་ནང་ལ་ད་ཁ་སང་ཡུཀ་རེན་གྱི་མི་མང་གཅིག་ཚང་ད་ཅིག་རྐྱེན་ལམ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་བཞི་ཙམ་ལ་ད་ཅིག་རྨས་སྐྱོན་བཏང་བ་དེ་འདྲ་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་དེང་དུ་ར་བ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡ་གི་ད་ཚུར་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཡ་དེ་གཅིག་རེད། ཡང་མེད་ན་ད་ཡུཀ་རེན་གྱི་མི་མང་དཀྱིལ་མ་བསྡད་ས་ལ་འདིར་ནི་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་རེད་བ། ད་དེ་གི་གཏོར་སྐྱོན་བཏང་ཡ་ཚོ་ད་སྐབས་ཤིག་རིང་མཚམས་བཞག་ག་དེ་ཞེ་པོ་ཞིག་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ཁ་སང་ཐོག་རང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ད་ཅིག་རེ་སྐུལ་ཞུ་ཡ་ཟེར་མ་ད་ཕར་རྦད་དེ་ཉེན་བརྡ་རུ་བཏང་སོང་། ད་ཉེན་བརྡ་ག་རེ་བཏང་ད་དེ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་ཡང་ད་ཅིག་མི་མང་དཀྱིལ་མ་བསྡད་ས་ལ་གཏོར་སྐྱོན་བཏང་སྟེ་གང་མགྱོགས་མགྱོགས་མཚམས་བཞག་གི་ཡོད་དེ་རེད། གང་ལྟར་བས་ཉེན་བརྡ་རུ་བཏང་སོང་ང་། དཔེར་ན་ཉེན་བརྡ་དང་རྦད་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་འགྲོ། ད་དེ་ད་ཁ་སང་དུ་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་ཡོད་སྐབས་སུ་ཨ་ནི་བས་ཌོ་ནལ་ཊམ་ཞེ་པོ་ཞིག་རླུང་ལངས་ཡོད་དེ་འདྲས་གང་ལྟར་བས་སྐད་ཆ་འདྲ་བཤད་སོང་ང་། ད་ཡིན་ན་དེ་འདྲའི་སྐད་ཆ་བཤད་པ་ནང་ད་ཡིན་ད་དེ་གང་ལྟར་ད་ཅིག་ཉེན་བརྡ་སོགས་ལ་ར་ཤི་ཡ་ཅིག་བརྩི་གི་མེད་རྣམ་པ་རེད་འདུག་བ། ད་དེ་ཡང་ད་དུང་ཁ་སང་དུ་ཊམ་གྱི་ཉེན་བརྡ་བཏང་ང་ནས་བཟུང་བྱས་ད་ལྟ་བར་དུ་གང་ལྟར་ར་ཤི་ཡ་གཏོར་སྐྱོན་དེ་མུ་མཐུད་བཏང་གི་འདུག་བ། རོ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ར་ཤི་ཡ་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་གང་ལྟར་ད་ཅིག་བརྩི་གི་མེད་ཡོད་དེ་འདྲས་གང་ལྟར་བས་ད་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད། དེ་བཞིན་ད་དེ་མི་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་30གི་ཉིན་ཚོ་ལ་ད་ཡུཀ་རེན་གྱི་ངོས་ནས་ད་ཁ་ཟེར་དེ་ད་ར་ཤི་ཡའི་ཨ་ནི་མཚོན་ཆ་བཟོ་ས་ཡི་དེ་ཡང་བཟོ་གྲྭ་ཅིག་ལ་ཨ་ནི་ཡང་གཏོར་སྐྱོན་བཏང་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་ཏེ་ཡོད། དེ་བཞིན་ད་དེ་མི་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་སྤྱི་ཟླ་4པའི་ཚེས་30གི་ཉིན་ཚོ་ལ་ད་ཡུཀ་རེན་གྱི་དམག་མི་ཁྱོན་ཡོངས་ཀྱི་དེར་ད་ཅིག་དམག་དཔོན་མཐོ་ཤོས་ཡང་ད་ལྟ་དམག་སྤྱི་ཆེན་མོ་སུ་རི་སི་ཀི་ལབ་མཁན་དེ་ངོས་ནས་ད་ཅིག་བས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱུང་ད་དེ་ད་ལྟའི་ཆ་ལ་བས་ད་ཡུཀ་རེན་ཤར་ནང་ལ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་དམག་མི་ལ་ད་ཚུར་འཛིང་སྟངས་ཙམ་མ་ཡིན་པ་ད་གང་ལྟར་ཁོང་ཚོ་ཉི་མ་ཉི་མ་ལ་གང་ལྟར་བས་ད་ཅིག་གང་ལྟར་གྲ་སྒྲིག་བྱེད་ན་ད་དེ་གི་གྲ་སྒྲིག་བྱེད་སྟངས་ཚོ་ཨ་ནི་ཁ་སང་ཐོག་ལ་བས་ད་ཅིག་ཤུགས་ཆེ་རུ་འགྲོ་གི་ཡོད་བ། ཡང་མ་གང་ལྟར་ད་ཅིག་ཞེད་སྣང་ཚ་རུ་འགྲོ་གི་ཡོད་དེ་འདྲ་གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཁ་སང་གི་བརྙན་ཐུང་ནང་ལབ་པ་ནང་དེ་ད་གང་ལྟར་ད་ལྟའི་ཆ་ལ་བས་ད་དམག་ས་ནང་ལ་ར་ཤི་ཡའི་ངོས་ནས་ད་འགོ་ནས་གང་ལྟར་བས་དམག་སྤྱི་གསར་བ་ཞིག་བཏིང་གི་ཡོད་བ། ཡང་མ་གང་ལྟར་ཅིག་ཐབས་ཇུས་གསར་བ་ཞིག་བཏིང་གི་ཡོད་དེ་འདྲ་གང་ལྟར་བས་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཞིག་རེད་ཅེས། ད་དེ་ཡང་སྤྱིར་བཏང་ད་ཁ་སང་སྤྱི་ཟླ་4པའི་ཕལ་ཆེར་ཚེས་28ཀྱི་ཉིན་སོགས་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་ད་ཡོང་བཞིན་པའི་སྤྱི་ཟླ་5པ་གི་ཚེས་8ནས་10བར་དུ་དམག་མཚམས་བཞག་ཡིན་པའི་དེ་འདྲ་གང་ལྟར་བས་གསལ་བསྒྲགས་རོགས་བྱས་རོགས། ད་སྤྱིར་བཏང་དེ་འདྲའི་གསལ་བསྒྲགས་བྱས་པ་ནང་དེ་གི་དམག་ས་ནང་ལ་དེ་འདྲ་བོ་ཅིག་བས་འགྱུར་བ་ཞིག་དགོས་རེད་བ། ཏིག་ཙམ་སྡུག་བསྔལ་དེ་ཤུགས་ཆུང་རུ་བཏང་ཡ། ཏིག་ཙམ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་དཀའ་ངལ་དེ་ཤུགས་ཆེ་རུ་བཏང་གི་དེ་འདྲ་གང་ལྟར་བས་ད་ཅིག་འགྱུར་བ་ཞིག་དགོས་རེད། དེ་ན་དེ་ལས་ལྡོག་པའི་གང་ལྟར་བས་འགྱུར་བ་དེ་ཡོང་གི་འདུག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་དུ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་བཤད་པ་ནང་ལྟར་གྱི་ད་ལྟ་པུ་ཏིན་ངོས་ནས་དེར་ད་ཅིག་ཉི་མ་གསུམ་གྱི་དམག་མཚམས་བཞག་ཡ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་རི་ལ་ཕར་ད་ཅིག་མགོ་སྐོར་བཏང་ཡ་ཡང་མ་གང་ལྟར་ཁོང་ཚོ་ལ་ཕར་ད་ག་ཞིག་ད་ཅིག་བསྟན་ཡས་ཀྱི་ཆེད་དུ་བྱས་ལབ་མཁན་དེ་ག་ལ་གང་འཚམ་ད་ཅིག་བདེན་པ་རུ་རེད་འདུག་བ། རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་བས་ད་དམག་སའི་ནང་ལ་ཨ་ནི་ཡུཀ་རེན་ངོས་ནས་གང་ལྟར་བས་ད་ཅིག་གྲ་སྒྲིག་གསར་བ་ཨ་ནི་འཆར་གཞི་གསར་བ་ཞིག་མ་བཏིང་ན་རྒྱ་ཆེ་ཀྱང་གང་ལྟར་བས་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡང་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་ཁ་སང་སྤྱི་ཟླ་4པའི་ཚེས་30གི་ཉིན་ཚོ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱུང་ད་དེ་ག་ཟེར་དེ་ད་དེ་ད་ར་ཤི་ཡའི་ས་ཁུལ་ཁར་སི་ཀི་ནང་ལ་ད་ད་རུང་ཡང་གང་ལྟར་བས་ཡིན་ན་ད་ཅིག་ ཡུཀ་རེན་གྱི་དམག་མི་ཚོགས་པ་ཅིག་ཡོད་པའི་དེ་འདྲ་གང་ལྟར་དཔེ་གསལ་བསྒྲགས་འདྲ་བོ་བྱས་འདུག་བ། ཨ་ནི་དམིགས་སུ་ད་དེ་གི་གསལ་བསྒྲགས་དེ་ད་དེ་འདྲ་ཁ་སང་དུ་པུ་ཏིན་ཁོ་རང་ཡང་དེ་ལྟར་ཅིག་ར་ཤི་ཡའི་ས་ཁུལ་ཁག་ཅིག་དམག་དང་འབྲེལ་བའི་སྒང་ལ་གསལ་བསྒྲགས་བྱས་དེ་དང་རྦད་དེ་འགལ་ཟླ་ཆགས་ཀྱི་འདུག་བ། ད་རྡོག་རྡོག་བཤད་ན་ཁོ་རང་གི་རྫུན་མ་བཤད་རྒྱུ་དེ་ད་ངོས་ལེན་བྱེད་ཡག་ཆགས་ཀྱི་འདུག་བ། ད་དེ་ད་ཁ་སང་དུ་པུ་ཏིན་ག་རེ་བཤད་ཟེར་ན། ད་ར་ཤི་ཡའི་ས་ཁུལ་ཁག་ཅིག་གི་དམག་འཐབ་ནང་ལ་ད་རྦད་དེ་ཁ་ལོ་དེ་རྒྱལ་ཁ་ཚང་མ་ར་ཤི་ཡའི་དམག་མི་ལ་ཐོབ་ཡིན་པས། གང་ལྟར་ཅིག་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཡོངས་སུ་ཐོབ་ཡོད་དེ་རེད། གང་ལྟར་དཔེ་གསལ་བསྒྲགས་བྱས་སོང་། ད་དེ་ཕྱི་ལ་རྡོག་རྡོག་གང་ལྟར་ར་ཤི་ཡའི་ས་ཁུལ་ཁག་ཅིག་གི་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གྱི་དམག་མི་ཚང་མ་རྦད་དེ་ཕུད་ཚར་ཡོད་དེ་རེད། གང་ལྟར་དཔེ་གསལ་བསྒྲགས་ར་བྱས་སོང་། ད་ཡིན་ན་དེ་འདྲ་གསལ་བསྒྲགས་བྱས་པ་ནང་ཏེ་དེ་འདྲ་རང་རེད་མ་གཏོགས་དེ་ལས་ལྡོག་སྟེ་ད་རུང་ཡང་གང་ལྟར་དཔེ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ཕལ་ཆེར་ཚོགས་པ་དམག་མི་སྡེ་ཚན་གཅིག་གཉིས་ཅིག་ཡོད་དེ་རེད། གང་ལྟར་དཔེ་ད་གནས་ཚུལ་དེ་འདྲ་གསལ་བསྒྲགས་པུ་ཏིན་ཁོ་རང་བྱས་འདུག་བ་རོ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཨ་ནི་དམག་ས་དང་འབྲེལ་བའི་གང་ལྟར་ད་ཅིག་གནས་ཚུལ་དེ་སྒང་ལ་གསལ་བསྒྲགས་བྱེད་སྐབས་སུ་དེ་ཚོ་ལ་ལམ་སང་ཡིད་ཆེས་མེད་དེ་ད་གསལ་པོ་གསལ་རྐྱང་རེད་འདུག་བ། ད་དེ་ཡང་དཔེར་ན་ག་ཟེར་དེ་ད་ར་ཤི་ཡའི་ས་ཁུལ་ཁག་ཅིག་ནང་ལ་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཐོབ་ཡོད་དེ་རེད། གང་ལྟར་ད་ཅིག་གནས་ཚུལ་རྫུན་མ་བཤད་ཙམ་མ་ཡིན་དེ་གི་སྔོན་ལ་ཡང་པུ་ཏིན་ངོས་ནས་གནས་ཚུལ་གལ་ཆེ་བོ་ཞིག་ག་ལ་རེད། ད་དེ་ད་ར་ཤི་ཡའི་ས་ཁུལ་ཁག་ཅིག་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གྱི་དམག་མི་ཚོ་ཚང་མ་ར་ཤི་ཡའི་དམག་མི་ངོས་ནས་ཡོངས་སུ་མཐའ་བསྐོར་ཚར་ཡོད། ཡང་དེ་འདྲ་གསལ་བསྒྲགས་ཁ་སང་བྱས་སོང་བ། ད་ཡིན་ན་དེ་བྱས་པ་ན་དེ་འདྲ་མཐའ་གས་བསྐོར་མི་འདུག་བ་རོ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་དམག་སའི་ནང་ལ་ངའི་གནས་ཚུལ་གྱི་ད་གནས་ཚུལ་ག་རེ་ཡོང་མི་འདུག་ད་ཁ་ལོ་ད་ང་ཚོ་བས་དེ་གནས་ཚུལ་རྒྱ་ཞིག་ལྟ་ཡ་མ་གཏོགས་ད་གང་ལྟར་འགོ་ཁྲིད་གཅིག་གཉིས་ཀྱིས་དེ་འདྲ་གསལ་བསྒྲགས་བྱས་ལ་ཁ་ལོ་ད་ཅིག་ལྟ་བྱས་ནས་ཐག་གཅོད་བྱས་ཏེ་ཞེ་པོ་ཅིག་གང་ལྟར་ད་ནོར་སྐྱོན་འདྲ་བོ་ཅིག་གང་ལྟར་ཅིག་རེད། དེ་བཞིན་ད་དུང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་འདི་ད་ཕལ་ཆེར་ད་ཁ་སང་སྤྱི་ཟླ་4་པའི་ཚེས་29་ཡིན་པ་དེ་ཚོ་ནང་ལ་ད་ག་ཟེར་དེ་ལྷོ་ཀོ་རི་ཡའི་ངོས་ནས་ཨ་ནི་བས་ད་ཅིག་སྙན་ཐོ་བཟོ་འདྲ་ཅིག་ག་རེ་ད་འདི་ད་ལས་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་ད་བྱང་ཀོ་རི་ཡའི་དམག་མི་14500་ཅིག་ཕར་ར་ཤི་ཡ་ལ་རོགས་པ་བྱེད་གང་ལྟར་ཅིག་བཏང་རོགས། ད་འདི་ད་དམག་མི་14500་ནང་ནས་ཨ་ནི་དམག་མི་600་ཙམ་ཡུཀ་རེན་དམག་མི་ངོས་ནས་བསད་ཚར་ཡོད། ཡང་དེ་འདྲའི་གང་ལྟར་བས་སྙན་ཐོ་བཟོ་འདྲ་ཅིག་ད་ལྷོ་ཀོ་རི་ཡའི་ངོས་ནས་གང་ལྟར་ཅིག་བསྟན་ཤག་དེ་བཞིན་ད་དུང་མི་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་འདི་ག་ཟེར་དེ་ད་འདི་ད་དེ་རིང་རང་ད་སྤྱི་ཟླ་5་པའི་ཚེས་1་གི་ཉིན་སོགས་ལ་ད་ཨ་རི་དང་ཨ་ནི་ཡུཀ་རེན་གཉིས་བར་ལ་ད་ཡུཀ་རེན་གྱི་དེ་ད་ཅིག་ད་རང་བྱུང་ཐོན་ཁུངས་དང་འབྲེལ་བའི་ཐོག་ནས་ཨ་ནི་དེ་ད་ཅིག་ཚོང་གི་གན་རྒྱ་རུ་ད་དེ་གི་གན་རྒྱ་དེ་སྒང་ལ་ད་དེ་རིང་ད་ཨ་རི་དང་ཨ་ནི་ཡུཀ་རེན་གཉིས་ཆ་ག་ན་གང་ལྟར་གཉིས་ཆ་ག་ནས་མཚན་རྟགས་འདྲ་བོ་ཅིག་གང་ལྟར་ཅིག་སྐད་ཆ་རུ་ད་དེ་ཤུགས་ལ་ད་དེ་གི་གན་རྒྱ་དེ་དེ་རིང་གཞི་ནས་གང་ལྟར་བས་ད་ཅིག་གང་ལྟར་གན་རྒྱ་ཆགས་ཡོང་གང་ལྟར་གན་རྒྱ་བཞག་ཐུབ་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་ཡང་སྤྱིར་བཏང་ད་ལྟ་ཡུཀ་རེན་གྱི་རང་བྱུང་ཐོན་ཁུངས་དང་འབྲེལ་བའི་དེ་གང་ལྟར་གན་རྒྱ་དེ་བས་དེ་གན་རྒྱ་དེ་སྒང་ལ་ཡུཀ་རེན་གྱི་མཚན་རྟགས་རྒྱག་དེ་ཞེ་པོ་དཀའ་ལས་ཁག་པོ་ཆགས་སོང་། ད་ཡང་སྤྱིར་བཏང་དེ་ལ་ཡུཀ་རེན་གྱི་མཚན་རྟགས་རྒྱག་གི་ཡོད་པའི་གནོན་ཤུགས་ད་ཁ་སང་དུ་མང་པོ་སྤྲད་སོང་། ད་ཨ་རི་ཡིན་ན་སྤྲད་པ་ནང་ལྟར་གྱི་ཡུཀ་རེན་གྱི་ལས་སླ་པོ་དེ་ལ་མཚན་རྟགས་རྒྱག་མ་སོང་། ད་ཡིན་ན་དེ་རིང་གཞི་ནས་གང་ལྟར་ཅིག་མཚན་རྟགས་རྒྱག་ཙམ་མ་ཡིན་པ་ད་གང་ལྟར་མཚན་རྟགས་རྒྱག་ཚར་རྗེས་ལ་ཨ་ནི་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་རང་བྱུང་གི་ཐོན་ཁུངས་ག་ལ་གང་འཚམ་ཅིག་ཨ་ནི་ཨ་རི་གི་ཚོང་པ་དང་ད་ཨ་རི་ལ་སྤྲད། ཨ་ནི་དེ་གི་མཉམ་དུ་ཨ་རི་གི་ངོས་ནས་ད་གང་ལྟར་ཡུཀ་རེན་གྱི་ནང་ལ་དེར་ད་ཅིག་ཡུཀ་རེན་འགོ་ནས་འཛུགས་སྐྲུན་བྱས་ལ་པེ་ཤ་བཏང་ཡང་མ་གང་ལྟར་ཡུཀ་རེན་ནང་ལ་དེར་ད་ཅིག་ཡུཀ་རེན་གྱི་གང་ལྟར་ཚོང་ཚོ་སྒང་ལ་ཨ་ནི་མ་རྩ་བཏང་ཡང་དེ་འདྲ་གང་ལྟར་བས་ཁས་ལེན་ཞིག་གི་ཐོག་ནས་ཨ་ནི་དེ་རིང་གང་ལྟར་ད་ཅིག་གན་རྒྱ་དེ་བཞག་ཚར་ཡོད། གང་ལྟར་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐེངས། དེ་བཞིན་ད་དུང་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ཁ་སང་སྤྱི་ཟླ་4་པའི་ཚེས་29་གི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་བས་ད་ཅིག་ད་ཨ་རི་གི་ནང་ལ་ཡོད་རྒྱུ་གི་ཨ་ནི་གསར་ཁང་ཞིག་བཅར་འདྲི་འདྲ་བོ་ཞིག་གང་ལྟར་བྱས་རུང་ད་དེ་ད་བཅར་འདྲི་བྱས་ནང་ལ་ཨ་ནི་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ་གང་ལྟར་ག་ཟེར་དེ། ད་ག་ད་ད་ལྟ་ཟེར་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ལ་ཆ་བཞག་པ་ན་ཨ་ནི་དམག་མཚམས་བཞག་ཡ་དེར་ད་ཅིག་བདེ་པོ་འདྲ་བོ་འདུག་ལ་འདི་འདྲ་གང་ལྟར་ཁོ་རང་བས་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤག་ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་གང་ལྟར་བས་ད་ཅིག་ཐག་གཅོད་ཞིག་བཏང་སོང་རེད་མ། གང་ལྟར་བས་ད་སྲིད་ཇུས་ནང་མང་པོ་ལ་ལྟ་ཡི་སྐབས་སུ་དམག་མཚམས་བཞག་ཡ་བདེ་པོ་མེད་པ། ཡང་མ་གང་ལྟར་དམག་མཚམས་བཞག་ཚོ་རྒྱབ་སྐྱོར་མེད་པའི་དེ་འདྲ་གང་ལྟར་བས་ད་རྣམ་པ་མང་པོ་ཞེ་པོ་ཞིག་བསྟན་ཏེ་རེད། དེ་འདྲ་སྟེང་ནས་གང་ལྟར་ཅིག་ཁྲོམ་གྱི་ལབ་སྟངས་ལྟ་ཡི་སྐབས་སུ་ཨ་ནི་པུ་ཏིན་གང་ལྟར་དམག་མཚམས་བཞག་བདེ་པོ་ཡོད་ལན་དེ་འདྲ་གང་ལྟར་བདེ་པོ་ཡོད་ཡང་དེ་འདྲ་གང་ལྟར་སྐད་ཆ་འདྲ་བོ་ཅིག་བཤད་ཤག་ད་ཡིན་ན་གང་ལྟར་ཁྲོམ་གྱི་དེ་འདྲ་སྐད་ཆ་བཤད་ཀྱི་ནས་ད་དེ་དེ་འདྲ་སྐད་ཆ་དང་འབྲེལ་བའི་ཐོག་ནས་ཨ་ནི་ར་ཤི་ཡའི་གཞུང་གི་ངོས་ནས་ཨ་ནི་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་སྤྱིར་བཏང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ལབ་པ་ནང་ལྟར་གྱི་ཨ་ནི་ད་གང་ལྟར་པུ་ཏིན་ངོས་ནས་ཨ་ནི་དཀའ་ངལ་དེ་གང་མགྱོགས་མགྱོགས་སེལ་བདེ་པོ་ཡོད། ད་ཡིན་ན་བདེ་པོ་ཡོད་པ་ནང་དེ་ད་གང་ལྟར་ད་ཨ་རི་ཡང་མ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་རེ་བ་རྒྱག་པ་ནང་ལྟར་གྱི་རྦད་དེ་མགྱོགས་པོ་ཞེ་པོ་སེལ་ཏེ་མགྱོགས་པོ་ཞེ་པོ་ཅིག་དང་དེ་འདྲ་གི་ཐག་གཅོད་དེ་གལ་ཆེ་ཐུབ་ས་མ་ལོ། ད་དེ་ཐག་གཅོད་བྱེད་ཐུབ་ཀྱི་མེད་མདོག་མདོག་གང་ལྟར་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ཞེ་པོ་ཅིག་རྙོག་དྲ་ཚ་བོ་ཞེ་པོ་ཅིག་གང་ལྟར་བས་ད་ཅིག་ལྕགས་སྲིན་པོ་རེད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ད་ལྟ་ཨ་རིའི་གཞུང་གི་རེ་བ་རྒྱག་པ་ནང་ལྟར་གྱི་ དེ་འདྲ་གི་ལས་སླ་བོ་ལ་གང་ལྟར་ཅིག་ཐག་གཅོད་བྱེད་ཐུབ་ཀྱི་མ་རེད་ལབ་དེ་འདྲ་གང་ལྟར་བས། ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་བྱས་རོགས། ད་དེ་ཕྱི་ལ་རྡོག་རྡོག་གང་ལྟར་ར་ཤི་ཡ་དང་ར་ཤི་ཡ་སྲིད་འཛིན་པུ་ཏིན་གྱིས་བརྒྱ་ཆ་100་ཁྲོམ་ལ་མགོ་སྐོར་བཏང་གི་འདུག་ད། ག་རེ་ཟེར་ན་ཕྱོགས་གཅིག་ནས་ཁྲོམ་གྱིས་བཤད་རྒྱུ་དེ་ཁས་ལེན་བྱེད་ཀྱི་འདུག་ང་ཚོ་བདེ་པོ་ཡོད་ད་དཀའ་ངལ་དེ་ང་ཚོ་སེལ་ཡ་ཡིན་པས་དེ་འཆར་གཞི་བཏིང་གི་ད་ཟེར། ཡིན་ན་ཡང་དེ་མགྱོགས་པོ་སེལ་ཐུབ་ས་མ་རེད། ཤུགས་ལ་རྡོག་རྡོག་གང་ལྟར་རྒྱུན་རིང་རུ་བཏང་གི་ཡོད་རེད་བ་ད། རོ། དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ཁྲོམ་གྱི་ཁ་དང་བཀག་ཨ་ནི་དེ་གི་མཉམ་དུ་གང་ལྟར་ད་ཅིག་ཁེ་བཟང་ཚང་མ་ལེན་དེ་འདྲ་གང་ལྟར་བས་ཐབས་ཤེས་བྱེད་པ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ད་རུང་དེ་ད་དམག་མཚམས་བཞག་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོབ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་ག་ཟེར་དེ་ད་དེ་ད་ལྟ་ཚེ་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ཆ་བཞག་པ་ན་ཨ་ནི་ཡུཀ་རེན་མཉམ་དུ་ཐད་ཀར་དེར་ད་ཅིག་གྲོས་བསྡུར་བྱས་བསྡད་པ་ཡིན། རོ་ད་དེ་རྡོག་རྡོག་བཤད་ན་ག་ད་ཅིག་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་མཉམ་དུ་ཐད་ཀར་དེར་གྲོས་བསྡུར་བྱས་བསྡད་པ་ཡིན། ད་ཡིན་ན་དེར་བསྡད་པ་ཡིན་ན་ག་ད་ཅིག་ཡུཀ་རེན་ཕྱོགས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་བསྡད་པ་ཡོད་གང་ལྟར་ཅིག་རྣམ་འགྱུར་སོགས་དེ་འདྲའི་གང་ལྟར་ལན་གལ་སྤྲད་མ་སོང་ན་ཡང་དེ་འདྲའི་གང་ལྟར་བས་སྐད་ཆ་འདི་པེ་སི་ཀོབ་ངོས་ནས་གང་ལྟར་ཅིག་བཤད་ཅིག་ད་ནས་པེ་སི་ཀོབ་ངོས་ནས་དེ་འདྲའི་སྐད་ཆ་བཤད་ན་དེ་གི་པེ་སི་ཀོབ་སྐད་ཆ་བཤད་དེ་ལ་ཨ་ནི་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ངོས་ནས་ལན་ཅིག་ག་རེ་བརྒྱབ་ད་དེ་གང་ལྟར་ཡུཀ་རེན་འདྲ་བོ་ལ་ཆ་བཞག་པ་ན། ད་གང་ལྟར་ད་ལྟ་ཚེ་ལ་དཀའ་ངལ་དེ་སེལ་ཆེད་དུ། ག་ད་ག་དེ་གྲོས་བསྡུར་བྱས་པ་ནས་བ་དེ་གྲ་སྒྲིག་གཙང་མ་གཙང་རྐྱང་ཡིན། ད་ཡིན་ན་གྲོས་བསྡུར་དེ་བྱེད་པའི་སྐབས་སུ་ཆ་རྐྱེན་མེད་ཐོག་ནས་གྲོས་བསྡུར་བྱེད་པ་ལ་ད་ཆ་རྐྱེན་མེད་ཤུལ་ལ་རྡོག་རྡོག་ག་ད་གྲོས་བསྡུར་བྱེད་པའི་སྐབས་སུ་ད་ཆ་རྐྱེན་བསྟན་ཟེར་བ་ཡིན་ན་ད་གྲོས་བསྡུར་མ་བྱས་སྔོན་ལ་བ་དེ་ཆ་རྐྱེན་དེར་བསྟན་ཆོག་གི་མེད་ལབ་ད། ད་དཔེར་ན་ཆ་བཞག་ན་གྲོས་བསྡུར་མ་བྱས་སྔོན་ལ་ཆ་རྐྱེན་དཔེར་ན་ག་ཟེར་དེ། ཡུཀ་རེན་གྱི་ས་ཆ་ཚང་མ་ད་ལྟ་བར་དུ་ར་ཤི་ཡ་ཟེར་མཁན་ཟ་རྒྱུ་གི་ཡུཀ་རེན་ས་ཆ་བས་དེ་ར་ཤི་ཡ་ཡིན་པ་ཁས་ལེན་བྱེད་ཀྱི་ཡོད་དེ་འདྲའི་ཆ་རྐྱེན། ཨ་ནི་དེ་ཙམ་མ་ཡིན་པ་ཡུཀ་རེན་ནེ་ཊོ་ལ་འཛུལ་ཆོག་གི་མ་རེད་དེ་འདྲའི་གི་ཆ་རྐྱེན་བས་དང་པོ་རང་དེ་རུ་བ་འོ་དེ་ཚོ་རུ་གང་ལྟར་དེ་ཚོའི་ཆ་རྐྱེན་མེད་ཐོག་ནས་ཨ་ནི་གྲོས་བསྡུར་ག་བ་བྱེད་དགོས་ན་བྱེད་དགོས་བྱུང་ན་གང་ལྟར་ཡུཀ་རེན་གྲ་སྒྲིག་ཡིན་ན་དེ་འདྲའི་གང་ལྟར་བས་ལན་ཅིག་བརྒྱབ་ཤག་དེ་བཞིན་ད་ཐོན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་འདི་ག་ཟེར་ཏེ། ད་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ཨ་ནི་ཡང་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་གྱི་དེར་ད་ཅིག་ཉེས་པ་ཞིག་བཏང་ཡ་ཆེད་དུ་ཨ་ནི་ཡང་འཆར་གཞི་གཉིས་པ་ཞིག་བཏིང་གི་ཡོད་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་ཐོན་འདུག་དེ་བཞིན་ད་དེ་མི་ཚོ་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་ད་དེ། ད་ལྟ་ཁ་སང་སྤྱི་ཟླ་4པའི་ཚེས་28དང་9ནང་ལ་ད་ལྟ་ཁེ་ན་ཌ་གི་ནང་ལ་ཨ་ནི་གྲོས་ཚོགས་ཀྱི་འོས་བསྡུ་བྱས་ནས་དེ་གྲོས་ཚོགས་ཀྱི་འོས་བསྡུ་ནང་ལ་མཐའ་མ་གང་ལྟར་བས་རྒྱལ་ཁ་ཐོབ་མཁན་དེ། ག་ལ་ད་གུ་ཡངས་ཚོགས་པ་གི་གུ་ཡངས་ཆབ་སྲིད་ཚོགས་པ་ཡང་མ་གང་ལྟར་དེ་གང་ལྟར་ད་གུ་ཡངས་ཆབ་སྲིད་ཚོགས་པ་འགོ་ཁྲིད་མཁན་དེ་རེད་ད་ཅིག་སྲིད་བློན་དེ་གང་ལྟར་མག་ཁ་ནི་བྱ་རོ་ད་ར་སོ་མག་ཁ་ནི་ངས་ད་ཁ་སང་ཚེས་30གི་ཉིན་ཚོ་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ཕར་གང་ལྟར་ཁ་པར་བཏང་བྱས་སྐད་ཆ་བཤད་འདི་སྐད་ཆ་བཤད་ནང་ད་རྡོག་རྡོག་ཁེ་ན་ཌ་གི་ངོས་ནས་ཨ་ནི་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་དེ་མུ་མཐུད་ཡིན་པ་ཡང་མ་གང་ལྟར་ཅིག་ཡུཀ་རེན་ལ་གང་ལྟར་བས་ད་ཅིག་གང་ལྟར་གང་ལ་ད་ཅིག་གདུང་སེམས་མཉམ་སྐྱེད་དེ་མུ་མཐུད་ཡོད་པའི་དེ་འདྲ་གང་ལྟར་བས་ད་ཡང་གནས་ཚུལ་འདྲ་བོ་ཅིག་ཐོན། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ཕལ་ཆེར་ད་མདང་དགོང་དེ་རིང་ནང་དེ་བྱས་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་གྱི་ནང་ལ་ཨ་ནི་མེ་རྐྱེན་གྱི་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་ཡོང་གི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་སྐོར་ལ་གང་ལྟར་ཅིག་ཆགས་ད་དེ་ཡང་ད་གང་ལྟར་ད་ཕལ་ཆེར་མེ་རྐྱེན་དཀའ་ངལ་དང་པོ་ད་ཕལ་ཆེར་ད་མདང་དགོང་དུ་བྱུང་ཟེར་ག་ཚོད་ཚེས་30རུ་དེར་སོང་ད་གང་ལྟར། གང་ལྟར་ད་མདང་དགོང་དང་མེ་རྐྱེན་བྱུང་དེའི་རྗེས་ལ་མེ་རྐྱེན་དཀའ་ངལ་དེ་ཞེ་པོ་ཞིག་གང་ལྟར་ཛ་དྲག་པོ་ཞེ་པོ་ཞིག་གང་ལྟར་ཞེད་སྣང་ཅོག་ཟེར་བ་དེ་ལ་བརྟེན་བྱས་ད་གང་ལྟར་ད་དེ་རིང་དུ་ཨི་ཟི་རལ་གྱི་ངོས་ནས་ཨ་ནི་འཛམ་གླིང་རྒྱལ་སྤྱི་ལ་དེ་རིང་གང་ལྟར་བས་ད་ཅིག་རེ་བ་ཞུ་དགོས་དེ་རིང་གང་ལྟར་བས་ད་རོགས་པ་བླང་དགོས་གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་བྱུང་ཟེར་བ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལས་དེ་འདྲ་ཨི་ཟི་རལ་གྱི་མེ་རྐྱེན་དེ་ཞེ་པོ་ཞིག་གང་ལྟར་ད་ཅིག་ཚབས་ཆེ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ག་ཟེར་དེ་ཨི་ཟི་རལ་གྱི་རྒྱལ་ས་ཇུ་རུ་སི་ལམ་གྱི་འགྲམ་སོགས་ལ་ཨ་ནི་མེ་དེ་ཚོ་བས་དེ་འབར་ཡོང་བ་དེ་འདྲ་གང་ལྟར་བས་གནས་སྟངས་རེད་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཨི་ཟི་རལ་ནང་ལ་ཡོད་མི་མང་མང་པོ་ཞེ་པོ་ཞིག་ད་བས་དེ་གནས་སྤོ་བྱེད་དགོས་ནས་བྲོས་དགོས་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་བྱུང་ཤར་བ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་ད་ལྟ་ཨི་ཟི་རལ་གྱི་ནང་ལ་བྱུང་བའི་མེ་རྐྱེན་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་འདྲ་ག་ཟེར་དེ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཨ་ནི་དེ་གི་མེ་རྐྱེན་དེ་གང་ལྟར་ཅིག་ལོ་རྒྱུས་ནང་ལ་ཨ་ནི་བྱུང་མྱོང་མེད་རྒྱུ་གང་ལྟར་མེ་རྐྱེན་འདྲ་བོ་ལ་ངོས་འཛིན་ཅིག་བྱེད་དོ། དེ་འདྲ་སོང་ད་གང་ལྟར་ཕྱོགས་ཞེན་བཏང་ནས་ད་དེ་དུས་ཨི་ཟི་རལ་ལ་ཡང་བས་དེ་ལས་འབྲས་འཁོར་རྒྱུ་འདྲ་ཅིག་ཕལ་ཆེར་རེད་བསམ། ད་དེ་ག་རེ་ཟེར་ན་ད་ལས་ད་ལྟ་ཨི་ཟི་རལ་གྱི་ངོས་ནས་གྷ་ཛ་ནང་ལ་བས་དེ་ད་ཅིག་གང་ལྟར་ད་ཅིག་བས་དེ་གཏོར་སྐྱོན་དེ་ཤུགས་བས་ཚད་ལས་བརྒལ་བ་བྱས་སོང་ང་། ད་གང་ལྟར་བས་དེ་སྤྱིར་བཏང་ད་བས་ད་ཧ་མ་སི་ཏག་ཏག་བཟོ་རེད་ན་ད་གནས་སྟངས་ཁ་ཤས་གང་ལྟར་བས་དེ་ཚད་ལས་བརྒལ་བ་བས་དེ་ཞེད་སྣང་ཚ་དྲགས་ད་བས་མི་བྱེད་མ་ཐུབ་ད་མི་གི་ཁ་ལོ་ད་ཅིག་བྱེད་མི་རན་པ་ད་ཨི་ཟི་རལ་གྱིས་བྱས་སོང་ང་། ར་བོ་དེ་ཚོའི་ག་ད་གནས་སྟངས་ལ་གཞིགས་བྱས་ཏིག་ཙམ་ད་ལས་འབྲས་འཁོར་བའི་དེ་འདྲའི་ག་ད་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའི་དེང་ད་དང་གཙོ་ཨི་ཟི་རལ་གྱི་ནང་ལ་དེ་འདྲའི་མེ་སྐྱོན་བྱུང་ཡ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ་རུ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སོགས་ཡང་ག་ཚད་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་འདི་ལ་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།